བཅར་བའི་བོད་ཀྱི་དབུ་ཁྲིད་རྣམ་པ་དང་ཨ་ནི་བོད་མི་རིགས་ཀྱི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡང་འཚམས་འདྲི་ཞུ་ཡ་དང་སྦྲགས། ཨ་ནི་ཨ་ཞང་བློ་དགའ་གི་ཁ་ཆེམས་དང་འབྲེལ་བའི་སྐད་ཆ་ཁ་ཤས་ཞུ་རོགས་གསུངས་སོང་། འདི་ལ་དང་ཞུ་རྒྱུ་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཟུར་སྐུ་ངོ་ཚེ་དབང་རིག་འཛིན་ལགས་བརྒྱུད་ནས་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ཡང་བཅར་ཐུབ་སོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཚན་པ་ལ་ཡང་བཅར་མ་ཚད་ཨ་ནི་ཁོང་ཚོ་ལ་ང་ཚོ་བོད་མིའི་བདེ་སྡུག་ཚང་མ་ཞུས་པ་ཡིན། དེ་ཞུས་པ་དང་སྦྲགས་ང་ཚོ་གི་ཨ་ནི་བོད་པ་གི་ད་ལྟ་དགོས་འདུན་དྲུག་བཏོན་ཡོད་རེད། དགོས་འདུན་དྲུག་དེ་ཚོ་སྐུ་མཁྱེན་ང་ཚོ་ལ་སྒྲུབ་ཐུབ་པ་གནང་རོགས་གནང་ཞེས་ལ་ཞུས་ཡོད། དགོས་འདུན་དེ་ཚོའི་ནང་ལ་ཡང་ཨ་ནི་དང་པོ་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ལ་ཡང་ད་ལྟ་གནང་བའི་དགོས་འདུན་ད་ལྟ་ཕྱི་ལོ་1959་ལོ་དང་61 65་ལ་གནང་རྒྱུ་དེ་ཚོ་ཨ་ནི་མུ་མཐུད་ནས་ཡང་ཉམས་ཞིབ་དང་བསྐྱར་གསོ་གནང་དགོས་ཡོད་ཞེས་གཅིག་བྱས། གཉིས་པ་དེ་ཨ་ནི། གཉིས་པ་དེ་ཨ་ནི་བོད་དེ་ཨ་ནི་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་ལ་ཨ་ནི་ངོས་འཛིན་བྱེད་དགོས་ཡོད་ཞེས་གཅིག་དང་། ཨ་ནི་གསུམ་པ་དེ་ང་ཚོ་བོད་ནང་ལོགས་ལ་ཡང་ཨ་ནི་བོད་ནང་ལོགས་ལ་ཡང་ད་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་དེ་བཞིན་སོ་སོ་ཡི་སྨྲ་བརྗོད་རང་དབང་འདི་ཚོ་ཚང་མ་མེད་པ་ཡིན་དུས་ཙམ་པ་འདི་ཚང་མ་ལོགས་ལ་ཡང་ཨ་ནི་རང་དབང་ལྡན་པའི་ཨ་ནི་གསར་འགོད་གསལ་བསྒྲགས་པ་ཨ་ནི་བོད་ནང་ལོགས་བཏང་དགོས་ཡོད། ཨ་ནི་བོད་ནང་ལོགས་དངོས་ཡོད་གནས་ཚུལ་དེ་ཚོ་འཛམ་གླིང་རྒྱལ་སྤྱི་ལ་སྟོན་ཐུབ་བྱེད་དགོས་ཡོད་ཞེས་ཅིག་ཞུས་ཡོད་རེད། དེ་བཞིན་དུ་ཨ་ནི་ད་ལྟ་རྒྱ་ནག་གིས་བཟོས་པའི་མི་རིགས་མཐུན་སྒྲིལ་དང་འཆམ་མཐུན་གྱི་ག་རེ་ཁྲིམས་ཅིག་ཡོད་རེད་བ། ཁྲིམས་འདི་ག་ལ་ཞུས་ཡོད་རེད། ང་ཚོ་ཆུང་ཆུང་ནས་ཕ་མ་དང་ཁ་བྲལ་ཡ་དེ་ཕ་བྲལ་ཅིག་རྒྱ་གར་ལོས་ཡ་དེ་ང་ཚོ་བོད་ཀྱི་ང་ཚོ་གི་བོད་ཀྱི་ངོ་བོ་དང་ཆོས་ལུགས་དེ་བཞིན་རང་དབང་དེ་ཚོ་མེད་པའི་རྐྱེན་གྱིས་ང་ཚོ་ཕྱི་རྒྱལ་ལ་སླེབས་ནས་སློབ་སྦྱོང་བྱས་དེ་ཚོ་ཉམས་གསོ་བྱ་ཆེད་དུ་སླེབས་རེད། ཡིན་ནའི་ད་ལྟ་རྒྱ་མིས་ག་ཅི་བོར་ཟེར་ན། གཏན་འཇགས་སློབ་གྲྭ་དེ་འདྲ་ཚོ་ནི་བོད་པ་སྤུ་གུ་ཚང་མ་ད་བཙན་དབང་ཐོག་ནས་ཁ་བྲལ་བཏང་རྗེས་བོད་ཀྱི་སྐད་དང་རིག་གཞུང་མེད་པ་བཟོ་ཡ་ཐབས་ཤེས་གཏོང་དགོས་རེད། དེ་ཚོ་ག་ལ་ཨ་ནི་ཁོ་ཚོ་གི་ཁྲིམས་ལུགས་དེ་ཨ་ནི་རྩིས་མེད་བཏང་དགོས་ཡོད་ཞེས་ནས་ཞུས་ཡོད་རེད། དེ་བཞིན་ཨ་ནི་ཨ་ཞང་བློ་དགའ་ཁོ་རང་གིས་རང་ལུས་མེར་སྲེག་བཏང་སའི་ས་ཆ་དེ་ལ་ཡང་ད་ལྟ་བར་དུ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་དོན་དང་ལྡན་པའི་ངང་ནས་སྐད་ཆ་བཤད་ཆོག་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གིས་ཨ་ནི་ང་ཚོ་ལ་ཡང་སྐུ་ཚབ་ཞིག་བཏང་དགོས་ཡོད། ཨ་ནི་བཏང་དགོས་ཡོད་པ་མ་ཚད་ང་ཚོ་བོད་མི་ལ་ཡང་གདུང་སེམས་མཉམ་སྐྱེད་ཡག་པོ་ཞུ་རོགས་བྱེད་ཞེས་ཞུས་ཡོད་རེད། དེ་ཚང་མ་ང་ཚོའི་དགོས་འདུན་ཡང་སྟོན་རྒྱུ་དེ་རེད། ཨ་ནི་དེ་ནང་བཞིན་གྱི་ད་ང་ཚོའི་ཨ་ཞང་གི་འདི་ནང་བཞིན་གྱི་སྒྲུབ་ཡག་གི་རེ་བ་ཡོད་ལ། ཨ་ཞང་ཁོ་རང་གིས་བློས་གཏོང་གནང་པ་ནང་བཞིན་གྱི་ང་ཚོ་བོད་མི་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས། རྒྱ་དམར་པོ་ལ་ཡང་ཁ་གཏད་བཅག་རོགས་བྱེད། སོ་སོ་གི་ཆོལ་ཁ་ཆོས་ལུགས་དང་ལྟ་བ་ལངས་ཕྱོགས་ལས་འདི་ནང་ཁུལ་ལ་ཕན་ཚུན་ཁ་གཏད་མ་བཅག་བྱེད། བསྟན་དགྲ་རྒྱ་དམར་ལ་ཡང་ཁ་གཏད་བཅག་རོགས་བྱེད་ཞེས་ང་ཚོ་བོད་པ་ཚང་མ་ལ་ཡང་རེ་སྐུལ་ཞུ་གི་ཡོད། འདི་ནང་བཞིན་འགྲོ་ཐུབ་བྱེད་རོགས་བྱེད་ཞེས་གཅིག་དང་། ང་ཚོ་བོད་འདི་རང་དབང་རང་བཙན་གཙང་མ་ལྡན་པའི་རྒྱལ་ཁབ་ཅིག་ལ་ཡང་ཁོང་སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་ཐུབ་བྱེད་ཐུབ་བྱེད་རོགས་ཞེས་ཚང་མ་ལ་ཡང་སྨོན་ལམ་འདི་ཡོད། བོད་རྒྱལ་ལོ། བོད་རང་བཙན།